ཐོག་ནས་ད་ཁ་དོག་ཅི་དང་སོགས་ཀྱི་ནས་ཁ་ཆ་གི་མི་སོགས་ཀྱི་ཀྱི་བུ་བུ་ངན་པ་ག་ཐ་ནུ་ཤི་ལ་ཅི་ལ་ཁྱང་མ་ན་ནུ་ནུ་ག་ཤོད་ས་ཅི་མི་གཅིག་གི་ཞང་ལོ་ཁ་ཆ་ནུ་ངོ་མ་ཆེ་སྐ་སྐེ་སོགས་ཀྱི་ལོ་ལྡན་པ་ཁ་བདག་གི་རེད། ཕོ་རོ་ཅི་ས་གང་མ་ཆེ་ཆེ་ནི་ཁུ་མ་པ་ཁ་ཤེ་ཐོག་ཤེ་དང་། ནས་ནོ་ནས་ཁ་ནོ་ཚེ་ཚོ་ཀྱང་སྐྲ་ནོ་ཡི་དང་། ཨ་ཏོ་མ་ཆེ་ཁ་བདག་གི་ནོ་མ་ཆེ་ཁ་བདག་ཤོད་ཆེ་རྒྱ་མཚོ་འོག་གི་དུས་ཅི་གང་མི་ཚེ་རི་དང་ས་བདེ་ཆ་ཤ་སྐ་ཁེ་སྐྲ་ཨ་རི་ནོ་ཁོ་ཤེ་ཆེ་ཆུ་ད་ཁ་ནོ་ཁ་བདག་གི་མ་མོ་ནས་མི་འགྲོ་ཡི་ཡ་དང་ཟེར་ནས་ཆེ་ཁ་བདག་གི་ནོ་ཆེ་ཁ་བདག་ཤོད་ཆེ་རྒྱ་མཚོ་འོག་གི་དུས་ལ་བདེན་པ་ཞིག་དང་། ཆེ་ཁ་ཆ་ནོ་འོ་སྐ་སྐྱོ་སོ་སྙེར་གི་ལུས་ཆེ་ཁ་བདག་གི་རེད། ཆེ་ནོ་འོག་གི་དུས་ལ་གི་ཟག་པ་ཆང་མ་ཆེ་བའི་ཆེ་གི། ནེམ་ཟ་སོ་སོ་ཡང་ཁུར་ས་དེ་འབུ་གི་དེ་རེད། ནེ་ཁུ་ཐོང་ནས་ཡང་ཁུར་ས་དེ་འབུ་གི་དེ་རེད། ཡང་ནས་བཟོ་དེ་ཙི་སི་ནོ་ཆེ་འོ་ཐོ་ཆེ། ལས་ཤི་ནས་བཟོ་དེ་ལྷ་གི་ཆེ་རོ་ལྟ་གི་ཙི། ཁྱི་གི་དང་མ་ཆེ་དེ་མདོ་ཆེ་ཡི་གི་ཁྱི་དང་ཁྲ་ཁྱི་མ་ཆེ་ཙི་དང་། དང་ནི་དེ་ལ་གི་ནོ་མ་ཆེ་ཡར་ཙི་ཁོ་མ་ཆེ་ཞིག་ཏོ་ནི་དེ་གི་དེ་ཁ་དང་དེ་ཆེ་དང་ནོ་ནས་ལྟ་གི་སྤུ་རི་དང་ཁེ་རི་སྟག་ནོ་གི་ར་གོང་ནས་བཟོ་དེ་ཕྱི་ནོ་འདྲ་ཁ་དེ་ཅི་ལེ་ལོ་གི་ཅུ་ལ་གི་ཤི་ཆ་མ་དེ་ཁ་གི་མ་ཙི་གི་སེམས་ཆུང་འགྲོ་ནས་དེ་ཁ་བདག་གི་ཤོག་ཁ་དང་། དཔེ་ལྡན་པ་ཞིག་དང་། དང་ནོ་ཆོ་ཁྲ་ལ་གི་ཏོག་མ་ཆེ་ཟི་སི་ནོ་ད་དང་མ་ཆེ་ཆ་དེ་མེ་མ་ཆེ་ཆ་དེ་གི་སྐ་སྐེ་སོ་ཀི་གི་སྐི་རི་དེ་སི་ནོ་ཆ་ཕོ་རོ་རོ་དང་རྡོ་བོག་ཅིག་ཀི་དང་། ཁྱི་དང་ཁྲ་ཁྱི་མ་ཆེ་མགོ་ག་ལེ་ཆ་ལེ། ཁྱི་དང་ཁྲ་ཁྱི་བཞི་སྒོ་མ་ཆེ་མི་ཆེ་ལོ་ཆུ་ཁྱི་དང་ཁྲ་ཁྱི་མ་ཆེ་ཆ་དེ་ཨ་ཡ་བཞི་སྒོ་དང་མ་ཐོག་ཐོག་ཆ་ནེ་རྡོ། ཁྱི་དང་མ་ཆེ་ཆ་དེ་བུ་གོ་ན་ལི་ཤ་བཞི་སྒོ་སྐྱེ་བོ་དྲ་ནོ་དང་། གོ་གོ་རིན་ཅི་ལ་གི་འཁྲི་ཉིན་ནས་སོ་ཕོ་གི་མི་ཟེར་ཟེར་གོ་ཅི་རོ་དུ་མི་ལུག་གི། ཅི་ཟེར་གོ་ངོ་མ་ཅི་ནི་མོ་གོ་ངོ་མ་ཅི་ཅ་ནེ་རྡོ་དང་ཐེ་གོ་དེ་ལྟ་འཇོག་དང་བདེན་པ་ཆེ་དང་། ཅི་ཅི་དང་ངོ་མ་ཅི་ཀི་ཀི་ཟེར་ཀི་རོ་གི་དུས་ལ་གི་ཚ་རི་གོ་གི་དུས་ནས་ཁྲུ་གོ་གི་དུས་ནས་ཅང་མ་ཅི་ཆ་དེ་དེ་སུམ་ཚོ་ནི་མོ་གི་རྒྱབ་ཆ་ཁ་དེ་ཅི་གསར་བུ་གི་རྒྱབ་ཆ་ཁ་དེ་ཅི་དེ་ནས་རམ་པའི་ངོ་མ་ཅི་ནི་མོ་གོ་ཅི་འོ་དོང་པོ་ངོ་མ་ཅི་ཆ་དེ་གི་ཨ་ཆ། ཁྱི་དང་ཁྲི་ཁྱི་མ་ཆེ་ཆེ་ཡང་འདྲི་འདྲ་མ་གོ་ཨ་ཆ། ཞིམ་པའི་ཨ་ཆ། ས་ཧྥ་ཨ་གི། དམ་ཁྲུས་ཚར་ཁ་བདག་གི་ཏོ་ད་ཀི་ཀ་ཟེ་འོ་གི་དུས་ལ་གི་ཁྱི་ཁྲི་ཁྱི་མ་ཆེ་རྩི་ཚ་མ་ཤེས་གི་དར་ཁ། ཁྱི་དང་ནོ་ནི་མ་ཆེ་ཡ་ཁོ་ནོ་སྙེ་གཞོན་ཁོ་ནོ་ཐོ། ཁྱི་དང་ཁྲི་ཁྱི་མ་ཆེ་ཆེན་ཚོ་ལ་ད་ལ་མ་ཆེ་ཟེ་དང་ནི་མ་ཆེ་ཁོ་ཤོ། ན་ག་ལེ་མེར་ཏི་ན་རི་ཏི་ངོ་གི་ཏི་ཏི་མ་ཆེ་ཆ་དི་གི། གསེར་གི་ལོ་ཏི་ཁྱི་མ་ཆེ་86ཅི་ཁ་གི་ད། ཁྱི་མ་ཆེ་ཁ་ནས་ནི་རི་ཁ་ཐག་ལྡན་པ་འོ་གི་དུས་ལ་ཁྱི་དང་། བུ་ག་ན་སེ་གོ་ཀ་ཆི་དང་ལྟ་ས་དུ་མོ་འཇི་ས་ལུས་ཐོག་ཏུ་ཁེ་གོ་གི་མགུར་རྒྱང་ནས་རྒྱ་དང་སྟག་ཅི་དང་ཁྲི་སོ་ཁ་ལོག་གི་རིགས་གི་སྟེང་ནས་ཅི་ཁ་ནས་ནི་རང་མ་ཁ་ཐག་རྒྱུ་མཚན་འོ་གི་དུས་ལ་ཁྱི་དང་ཅི་གཞན་གྱི་སྐབས་འོ་གི་དུས་ནས་བཟོ་སྟེ་ཨ་སྐ་ཡི་ཅི་སྐད་དུ་དང་ཁ་ཁ་དེ་དེ་མ་ཆི་བཞག་སྐབས་ཐོག་དང་ཡིན་ནོ་འོ་ཟག་ཏར་གྱི་ཕག་ཡ་མེ་ཡ་མེ་ནོ་འོ་ད་སྟག་གི་དེ་སེ་མ་ཆི་སེ་ནོ་སྐོ་ཅི་གི་གཞན་གྱི་སྐབས་ཨ་ཅེ་དང་ཅེ་ཁོ་ཁོ་རོ་ནི་ཁེ་སྐབས་ཐོག་ནོ་མ་ཆི་ཆ་རོ་ཚང་མ་ཆི་ཏག་གོ་མི་ཆི་ཡ་ད་ཆི། ཅང་མ་ཆེ་གཞན་གྱི་བཀའ་འོག་གི་དུས་ནས་བཟོ་སྟེ་སྐུ་ལུས་བརྟན་པ་ཆེ་དང་། ཅི་དང་ཁྲག་གི་མ་ཆེ་པོ་ཁུ་འོག་གི་དུས་ནས་བཟོ་སྟེ། ད་ང་མ་ཆེ་སྐྱོན་འདིར་ནུ་ལོ་བབ་སྟེ་སྤྲི་པ་ནུ་ལག་ཁྲུ་ལས་ཆི་ཁྲ་མ་དང་ཨ་འདྲ་ཁེག་ཆི་པོ་ཁུ་ཅི་ཡ་དམ་ན། ང་མ་ཆེ་རྒྱ་མ་གོ་དོ་དེ་ཆི་ཁེ་པོ་ཁུ་ནས་བཟོ་སྟེ་སྐུ་ལུས་རྒྱུ་མཚན་འོག་གི་དུས་ལ་གི་བརྟན་པ་ཆེ་དང་། ཅི་ང་གི་ཏི་སེ་ཨང་མེ་ཆ་ཏི་ས་ས་དེ་ཏི་ནེམ་ད་ཐོག་སོ་ང་ནེམ་བཟོ་ཏེ་གི་ཅི་ང་མ་ཆེ་ཆ་ད་དེ་ནི་ཁི་མ་ནི་ཨ་འོ་གི་དུས་ལ་གི་ཏུ་ནི་ང་མ་ཆེ་ཆ་དེ་གི་ཨོ་དོམ་པོ་ནི་ཨོ་དོམ་པོ་གི་ལས་ཀ་ཏི་གི་ཅི་ད་བུ་གི་ན་རང་མ་ཆེ་འགྲོ་ང་ཏི་འགྲོ་ལུས་བཟོ་ནི་འགྲོ་ལུས་སེ་གི་ཐག་པ་དང་སྟེར་གི་ལས་ནི་ཁི་མ་ད་ནེ་ཁུ་ཆི་གི་ནི་གི་ལ་ཟག་པ་ཆེ་ཀིར་གི་རང་མ་ཆེ་ཆ་ད་ག་ག་ང་མ་ཆེ་ཆ་བཟོ་ས་ཡང་ཏེ་གི་མ་ད་ག་ད་མི་ཅི། མ་ཆ་ཆ་ནི་ཁི་ལ་ཅི་རི་སོང་མ་ནེམ་ད་ཐོག་སོ་ད་ག་ད་ངི་ཁི་སི་གི་ཏི། རུས་འདྲ་འདྲ་ཁི་གང་འཛམ་བུ་ཆ་ཆི་མ་ཆི་ཅང་འཛམ་བུ་རི་ཁོ་ཆི་མ་ཆི་ཅང་ནས་སུ་ཐོང་ནས་དེ་མོ་ན་ར་དང་དེ་ནས་ཆི་དམ་ཁྲ་ཁི་ཡོད་ཟིག་གི་མི་ཤེས་དེ་ཏྲ་ཁ་ཁི་གི་གི་ཏི་ཆ་ཆི་ཚོ་ཕོ་རོ་ཟིག་ནས་ཚོ་ངོ་དེ་ངོ་ཤེས་ཁ་བརྡ་འོ་གི་ཏུ་ལ་གི་ནོ་དེ་ཆེ་དང་ཆེ་ཀ་རི་གི་ཏྲ་ཁ་ནོ་འོ་གི་ཏུ་ལ་གི་ཤ་མ་ཆི་རི་མོར་དོ་ནི་ད་ང་མ་ཆེ་ལོ་ཁ་གི་ཆ་ནོ་གོ་དེ་ཏ་ཆབ་ཆེ་ཆ་ནོ་དེ་ཏ་དེ་དེ་ལ་གི་ཟག་པ་ཆེ་ལྷན་ཟག་མ་ཆེ་པ་ཆེ་གི་སྐུ་བའི་ལྷ་དེ་དང་ངོ་ཅང་ཆི་དམ་ཁྲ་ཁི་མ་ཆེ་ཡོ་འོ་དོ་གོ་ཀ་སི་ཏོ་ཟིན་ཁྲི་ལྷ། ཅི་ད་ནོ་ནི་ང་མ་ཆེ་ད་ལྷོ་ཏོ་གོང་གར་གན་ཆག་ཅི་ཏོ་གཏོར་ང་ཆ་གར་གན་ཁྲི་ང་ཏོ་སྐྱུར་ང་ཁ་གི་ད་ཀ་སི་ཏོ་སི་ཅི་ད་ཁྲོ་ཁི་ང་མ་ཆེ་ཆ་ཡིག་ང་མ་ཆེ་ཤ་ནི་གི་ཏེ་ས་ཅི་ལ་འོ་གི་ཏུ་ལ་ག་བདེན་པ་ཆེ་དང་ཅེ་ཆེ་ཙེ་འམ་ཁ་ད་ག་ཆེ་མ་ཏོ་ཅེ་ད་པ་ཤི་འོ་གི་ཏུ་ལ་གི་བཀྲ་ཤིས་ཚིག་ཙེ་མེ་ལོ་ཚིག་ཉིམ་ཙེ་ཕན་ཆེ་མ་ཙེ་ཅེ་ཁ་ད་གོ་ང་མ་ཆེ་ལྟོ་རྒྱ་ཙེ་ག་ད་ཀུ་ནོ་ང་ད་ག་ཧ་ཅི་རི་སྟན་ཙེ་ཚིག་ཙེ་ཙེ་ཕན་ཆེ་མ་ཙེ་ག་དེ་ད་ནོ་ཏེ་ནི་ཅེ་ད་འོ་གི་ཏུ་ཏུ་ནོ་ཏེ་ལ་ག་ཧ་ཤི་ང་ཆ། ཁྱེད་ཆེ་དང་ཁྲ་ཁྱི་མ་ཆེ་ཆེ་དང་ང་མ་ཆེ་ཆེ། ཨ་ཡ་མོ་ཤེ་དར་སི་ནོར་ད་ཡ་ནི་ཝང་མ་ཆེ་ཨ་མེ་ཤ། ཨོ་ཀོ་ཆོ་འོ་ཆི་དང་ཁྲི་ཀི་མ་ཆེ་ཆ་དང་ལོ་ལོ་འོ་གི་དུས་ནས་ཆ་མ་འོ་གི་དུས་ནས་གསེར་གི་ཆི་སི་མ་ཆེ་འགུར་གིན་ཆི་སི་དང་སོར་ང་ཚེ་ཤ་གི་གནས་ཆེ་ཐེ་ཛ་ཁོ་ད་ཁབ་ད་ཆི་དེ་གི་ཐོ་གསེར་གི་ཆི་སི་དང་མ་ཆེ་ཆ་དང་ཁེ་30་ཐམ་པ་ཁེ་སྟོད་སོང་བཞིར་སྒོ་ཁེ་འདབ་ཀ་རྒྱན་ཆ་དང་དོ་ནི་འདབ་ཀ་གསེར་གི་ཆི་སི་གོ་ག་དང་དེ་མ་ཡིན་ནི་ས་གི་ཅ་དི་དང་ཀོ་ཆོ་ས་གི་སེ་ནོར་དུ་བཞིར་སྒོ་ཁེ་བས་ཆ་ཁབ་ད་ཆི་དང་ཆེ་བོ་ཁུ་གོ་གི་དུས་ནང་ལ་ལོ་གོ་གི་དུས་ནས་ཚམ་གོ་གི་དུས་ནས་ཤེ་མར་གི་པ་ན་ཆེ་ཁ་ལ་ཁི་ཆོ་ཐོག་གི་དོ། ཅང་མ་ཆེ་ཆ་ཨ་དེ་དམ་ཐོག་ཀིར་ཅང་གི་ལི་ཆང་ཏུ་ཟེ་ཕན་ཆེ་མི་ཚ། ཅང་མ་ཆེ་ཁ་ཁི་དང་ཁ་ཁི་མི་གོ་ཇ་དེ་ཁུ་ཇོ་གོ་གི་དུས་ལ་གི་བདེན་པ་ཆེ་དང་། ཨ་ཡ། ཨ་སི་ནོ་ད་ནི་ཚང་མ་ཆེ་ཆ་གོ་ཅི་གི་ཏི་ཙེ་གི་ནས་བཟོ་དེ་ཕ་མ་གི་ཁ་ལ་ངས་གི་ངོ་ལ་འཁྲིག་གི་གི་གོ་གི་ནས་བཟོ་དེ་ནི་ཚང་མ་ཆེ་ནག་ཡ་རོ་དང་བཟོ། འདི་ཚོ་ལ་གི་ནི་ནུ་དང་མ་ཆེ་ནི་ག་འདི་ཚོ་གི་དང་འདི་ཁེ་ཁྱེད་ཕ་མ་ན་ཤ་ནས་དང་ནི་ནུ་དང་མ་ཆེ་འགྲོ་ཚོ་ཁྱེད་གི་ཆ་ཉག་ནས་ཚོ་དེ་འགྲོ་སེ་འགྲོ་ཀ་དང་ནི་ག་ཨོ་དོམ་པོ་ལ་གི་ཆི་ནོ་གི་ཆ་ཆེ་དེ་ལ་འོ་གི་ཆུ་ལ་གི་ཇམ་ཆེ་ཆེ་དང་ད་ནི་ཚ་འོ་གི་ཆུ་ལ་གི་སྟི་གི་ནོ་གོ་ན་ཚ་མ་ཤེས་འོ་གི་ཚོ་གོ་ཀ་ཁ་མ་ཤེས་ལྟ་འོ་བྲོ་བ་མ་ཤེས་ཨེ་འོང་ཕན་ཆུ་མ་ཤེས་བར་གྱི་ཚ་སོམ་དང་ཚ་འོ་མདོ་ལ་རྒྱལ་སོང་གི་ཉམས་དང་ཐོག་སོང་འཁོར་ས་བརྟན་ཕུ་གི་ཏི་སེ་གི་ཆམ་ཚོ་ཁེ་མ་ཆེ་ཆ་དེ་གི་ཝང་མི་བར་ཆ་ཉི་འོ་རྟེན་འབྲེལ་མེ་ལོ་ཆི་སེ་ང་། ཨ་ཡ་ཨ་ཡོ་ནི་ཨ་ཀ་སྨན་ལ་ཨ་ཏུ་ཐོ་ནི་ནི་ཚང་མ་ཆེ་ཆ་ཨོ་ཇི་ཏི་ཏེ་ཆ་དེན་ཆེ་ལུ་ལི་ཚང་མ་དང་ན་ག་ཀ་ཆི་གུ་ཟུ་དང་ཁོག་སིན་ཁོག་སར་ག་ཉི་ཆ་ངན་ང་མ་ཐ་ཆ་བཟོ་པོ་ངན་པ་དང་ལུ་ཏི་ཏེ་ཆ་ནི་ཚ་སྟི་གི་ནོ་བོ་ན་ཚ་མ་གོ་གུ་ཟུ་གོ་ཀོ་ཀ་མ་ལྟ་གོ་བྲོ་མ་ཡོ་ཕན་ཅི་མ་ཚེ་རིང་ནས་ནས་ཏེ་ཤིང་ཕན་སོང་སོང་ནོ་བར་གྱི་ཚ་སོང་ནོ་ཚ་གོ་འདོན་གྱི་སི་བོ་དང་བདེ་མོ་གི་རྟོགས་ལྡན་གོ་ལ་གི་མི་ཆང་གི་ལྡན་གོ་དཔེ་གི་མི་ཆེ་ཆེ་རྟེན་འབྲེལ་གོ་གི་ཆུ་ལ་གི་ཆི་རེ་སང་། ཡེ་མེ་ནེམ་ཛ་ཐོ་སོ་ར་ཁ་རྩ་བ་རིང་ཚང་བཞི་པོ་དེ་ཀ་60་ཐམ་པ། ཁྱེད་དང་ཁྲོ་ཁེང་མ་ཆེ་འགོར་ས་མ་ཆེ་ཆུ་རྐོ་མ་ཡན་ཆེ་གི། ཁྱེད་དང་ཁྲོ་ཁེང་མ་ཆེ་སྟི་གི་ནུ་གོ་ན་ཚ་མ་གོ་གི་ལུ་གོ་གོ་ཁ་མ་ལྟ་གོ་གྲང་མ་ཡིན་འོང་ཕན་རྒྱུ་མ། ནུ་ལོ་13་ལྷ་ལོ་14་། རོང་རོང་ནི་ཁ་རྩ་ལྔ་གི་བར་དུ་གསེར་མགོ་དང་ཕི་ཤིང་མགོ་དང་ཆེ་ཆེ་ཤུ་དོ་ཆེ་སེ་ཆེ་ད་གི་ཅི་སེ་རྟེན་འབྲེལ། ཁྱེད་ད་ཁ་ནི་མོ་དེ་ན་ཤིང་ཁ་འོག་སུས་སུས་དོ་ཉང་མ་ཆེ་མི་ག་ནས་དགག་སུས་དང་དེ། ད་ལྟ་མི་མཐུན་ནི་ཤིང་ཁ་དེ་ཀ་དོང་མ་ཆེ་ཆ་ལྟ་ས་ཀ་ནི་དོ་དེ་ས་བདག་བ་ཁྲ་ནང་གི་དེ་ཚེ་མ་ཆེ་ཆ་འོ་དེ་གི་ཕ་གི་འཁོར་གེ་ཁྲ་འོ་དེ་ཨ་དང་མ་ཆེ་དོ་པོ་ལོ་སོ་གི་ང་མ་ཆེ་ཆེ་འོ་དང་ཁྱེད་དང་ཐོག་གི་སྟོ་ལ་འོ་དང་མ་དོ་སྒོག་སོ་དང་དུ་མ་སྒོ་ནི་མ་དེ་ཁ་དེ་གོང་ཆ་སྒོ་ནི་མ་དེ་ཁ་དེ་གི་དེ་དང་ཧ་ཇི་དེ་བཀྲ་ཤིས་བདེ་ལེགས་སི་པོ་བདེ་མོ་དེ་ཚེ་འོ་ཆེ་དེ་ཁོ་དེ་ཁ་ཟ་ཆེ་ལ་དེ་མི་འཇོག་རྣམ་པ་ཐམས་ཅད།